སློབ་ཚན་དང་པོ། སློབ་ཚན་དང་པོ། ས་ལ་བཏགས་སླ་ན་རོ་སློ་བ་བཞག་སློབ། ས་ལ་བཏགས་སླ་ན་རོ་སློ་བ་བཞག་སློབ། ཐ་ཞབས་ཀྱུ་ཐུ་ན་བཞག་ཐུན། ཐ་ཞབས་ཀྱུ་ཐུ་ན་བཞག་ཐུན། སློབ་ཐུན། སློབ་ཐུན། ད་ང་བཞག་དང་། ད་ང་བཞག་དང་། པ་ན་རོ་པོ། པ་ན་རོ་པོ། དང་པོ། དང་པོ། སློབ་ཐུན། སློབ་ཐུན། དང་པོ། དང་པོ། ར་གི་གུ་རི་ག་བཞག་རིག་ར་གི་གུ་རི་ག་བཞག་རིག་པ། པ། རིག་པ། རིག་པ། ན་ང་ས་བཞག་ནང་། ན་ང་ས་བཞག་ནང་། པ་ར་བཞག་པར། པ་ར་བཞག་པར། ནང་པར། ནང་པར། འ་ཆ་གི་གུ་འཆི། འ་ཆ་གི་གུ་འཆི། ཡ་ང་བཞག་ཡང་། ཡ་ང་བཞག་ཡང་། བ་ས་ལ་བཏགས་སླ་བ་བཞག་བསླབ། བ་ས་ལ་བཏགས་སླ་བ་བཞག་བསླབ། འཆི་ཡང་བསླབ། འཆི་ཡང་བསླབ། རིག་པ། རིག་པ། ནང་པར། ནང་པར། འཆི་ཡང་བསླབ། འཆི་ཡང་བསླབ། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། འ་ད་གི་གུ་འདི་ར་བཞག་འདིར། འ་ད་གི་གུ་འདི་ར་བཞག་འདིར། ཚེ་འདིར། ཚེ་འདིར། མ་ཁ་ས་བཞག་མཁས། མ་ཁ་ས་བཞག་མཁས། པ་ར་བཞག་པར། པ་ར་བཞག་པར། མཁས་པར། མཁས་པར། མ། མ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་བཞག་གྱུར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་བཞག་གྱུར། ཀ་ཡ་བཏགས་ཀྱ་ང་བཞག་ཀྱང་། ཀ་ཡ་བཏགས་ཀྱ་ང་བཞག་ཀྱང་། མ་གྱུར་ཀྱང་། མ་གྱུར་ཀྱང་། ཚེ་འདིར། ཚེ་འདིར། མཁས་པར། མཁས་པར། མ་གྱུར་ཀྱང་། མ་གྱུར་ཀྱང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། བ། བ། སྐྱེ་བ། སྐྱེ་བ། ཕ་ཡ་བཏགས་ཕྱ་གི་གུ་ཕྱུ། ཕ་ཡ་བཏགས་ཕྱ་གི་གུ་ཕྱུ། མ་ར་བཞག་མར། མ་ར་བཞག་མར། ཕྱུ་མར། ཕྱུ་མར། བ་ཅ་ན་རོ་ཅོ་ལ་བཞག་ཅོལ། བ་ཅ་ན་རོ་ཅོ་ལ་བཞག་ཅོལ། བ། བ། ཡ་གི་གུ་ཡི། ཡ་གི་གུ་ཡི། ཅོལ་བ་ཡུལ། ཅོལ་བ་ཡུལ། སྐྱེ་བ། སྐྱེ་བ། ཕྱུ་མར། ཕྱུ་མར། ཅོལ་བ་ཡུལ། ཅོལ་བ་ཡུལ། ན་ན་རོ་ནོ་ར་བཞག་ནོར། ན་ན་རོ་ནོ་ར་བཞག་ནོར། ལ། ལ། ནོར་ལ། ནོར་ལ། ར་ང་བཞག་རང་། ར་ང་བཞག་རང་། ཉ་གི་གུ་ཉི་ད་བཞག་ཉིད། ཉ་གི་གུ་ཉི་ད་བཞག་ཉིད། རང་ཉིད། རང་ཉིད། ལ་འགྲེང་བུ་ལེ་ན་བཞག་ལེན། ལ་འགྲེང་བུ་ལེ་ན་བཞག་ལེན། ད་ང་བཞག་དང་། ད་ང་བཞག་དང་། མ་ཚ་ཞབས་ཀྱུ་ཚུ་ང་ས་བཞག་མཚུངས། མ་ཚ་ཞབས་ཀྱུ་ཚུ་ང་ས་བཞག་མཚུངས། ལེན་དང་མཚུངས། ལེན་དང་མཚུངས། ནོར་ལ། ནོར་ལ། རང་ཉིད། རང་ཉིད། ལེན་དང་མཚུངས། ལེན་དང་མཚུངས། མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་བཞག་ཏོག་ཏ་ན་རོ་ཏོ་ག་བཞག་ཏོག་མེ་ཏོག་མེ་ཏོག་ལ་ན་རོ་ལོ། ལ་ན་རོ་ལོ། མ། མ། ལོ་མ། ལོ་མ། ཤ་གི་གུ་ཤི་ང་བཞག་ཤིང་། ཤ་གི་གུ་ཤི་ང་བཞག་ཤིང་། ཏ་ན་རོ་ཏོ་ག་བཞག་ཏོག་ཏ་ན་རོ་ཏོ་ག་བཞག་ཏོག་ཤིང་ཏོག་ཤིང་ཏོག་ས་ད་བཏགས་སྡ་ན་རོ་སྡོ་ང་བཞག་སྡོང་། ས་ད་བཏགས་སྡ་ན་རོ་སྡོ་ང་བཞག་སྡོང་། བ་ན་རོ་བོ། བ་ན་རོ་བོ། སྡོང་བོ། སྡོང་བོ། ཡ་ལ་བཞག་ཡལ། ཡ་ལ་བཞག་ཡལ། ཀ། ཀ། ཡལ་ག་ཡལ་ག་ར་ཙ་བཏགས་རྩ། ར་ཙ་བཏགས་རྩ། བ། བ། རྩ་བ། རྩ་བ། སློབ་ཐུན་དང་པོ། སློབ་ཐུན་དང་པོ། རིག་པ་ནང་པར། རིག་པ་ནང་པར། ཆུ་ཡང་བསླབ། ཆུ་ཡང་བསླབ། ཚེ་འདིར་མཁས་པར། ཚེ་འདིར་མཁས་པར། མ་གྱུར་ཀྱང་། མ་གྱུར་ཀྱང་། སྐྱེ་བ་ཕྱི་མར། སྐྱེ་བ་ཕྱི་མར། བཅོལ་བ་ཡི། བཅོལ་བ་ཡི། ནོར་ལ་རང་ཉིད། ནོར་ལ་རང་ཉིད། ལེན་དང་མཚུངས། ལེན་དང་མཚུངས། མེ་ཏོག་མེ་ཏོག་ལོ་མ། ལོ་མ། ཤིང་ཏོག་ཤིང་ཏོག་སྡོང་བོ། སྡོང་བོ། ཡལ་ག་ཡལ་ག་རྩ་བ། རྩ་བ། སློབ་ཐུན་དང་པོ། སློབ་ཐུན་དང་པོ། རིག་པ་ནངས་པར། རིག་པ་ནངས་པར། འཆི་ཡང་བསླབ། འཆི་ཡང་བསླབ། ཚེ་འདིར་མཁས་པར། ཚེ་འདིར་མཁས་པར། མ་གྱུར་ཀྱང་། མ་གྱུར་ཀྱང་། སྐྱེ་བ་ཕྱི་མར། སྐྱེ་བ་ཕྱི་མར། བཅོལ་བ་ཡི། བཅོལ་བ་ཡི། ནོར་ལ་རང་ཉིད། ནོར་ལ་རང་ཉིད། ལེན་དང་མཚུངས། ལེན་དང་མཚུངས། མེ་ཏོག་མེ་ཏོག་ལོ་མ། ལོ་མ། ཤིང་ཏོག་ཤིང་ཏོག་སྡོང་བོ། སྡོང་བོ། ཡལ་ག་ཡལ་ག་རྩ་བ། རྩ་བ།